ཡ། ད་ལྷན་རྒྱས་ཚང་མ་ལོ་ལ་ཡ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཟེར་ནས་ཞུ་རྒྱུ་ཡིན། དེ་རིང་འདི་ནས་མར་ངས་ད་སྤྱོད་འཇུག་ཤེས་རབ་ཀྱི་ལེའུ་འདི་ད་མར་འགོ་བཙུགས་བཞག་ན་བསམ་ཟེར་བ། སྤྱིར་བཏང་ནས་ད་ཁ་སང་ཁ་ཉིན་ཉི་མ་ཁ་ཤས་ཕྱིན་སོང་། ངས་སྤྱོད་འཇུག་ལེའུ་10པ་འདི་སྔོན་ལ་ཞུས་ཟིན་པ་ཡིན། ད་དེ་ནས་མར་དེ་རིང་ལེའུ་9པ་འདི་ཞུ་ཡ་བྱས། སྤྱོད་འཇུག་ལེའུ་ད་དང་པོ་ནས་བཟུང་ནས་10པ་བར་དུ་ཆ་ཚང་ཞུས་པ་བྱས། ལེའུ་9པ་འདི་འདི་བར་དུ་འདི་ལ་ངས་བཞག་པ་རེད། ད་སྤྱོད་འཇུག་ལེའུ་10པ་འདི་སྔོན་ལ་བཤད། ད་ལེའུ་9པ་འདི་དེའི་རྗེས་ལ་བཤད་ཀྱི་ཡོད། ཨ་ནི་ངས་ཁ་སང་གོང་དུ་ཞུས་པ་ནང་བཞིན་རེད་ད། སྤྱོད་འཇུག་ལེའུ་9པ་སྦྱང་ཡ་འདི་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། སྤྱོད་འཇུག་ལེའུ་9པ་འདི་དོན་དག་གཙོ་བོ་འདི་ག་རེ་བསྟན་གྱི་ཡོད་རེད། སྟོང་པ་ཉིད་ཟེར་ཡ་དང་། བདག་མེད་པ་ཟེར་ཡ་དེ་གསུང་གི་ཡོད་རེད། དེ་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཨ་ནི་ཁོ་རང་ཨ་ནི་དབུ་མ་པའི་གི་ལྟ་བ་འདོད་མཁན་དེའི་ནང་ནས་ཀྱང་ཨ་ནི་དབུ་མ་ཐལ་འགྱུར་བའི་གི་ལྟ་བ་བཞེས་མཁན་གྱི་ཨ་ནི་གྲུབ་མཐའ་སྨྲ་བ་ཟེར་བ་རེད། གང་ལྟར་སློབ་དཔོན་ཆགས་བསྡད་རེད། དབུ་མ་ཐལ་འགྱུར་བའི་གི་ད་སློབ་དཔོན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ། བྱས་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཨ་ནི་མེད་གི་ཕྱི་རོལ་པའི་གི་བདག་ཟེར་ཡ་དེ་ཨ་ནི་བདག་འདོད་ཚུལ་དེ་ལ་ཡ་ཨ་ནི་ཕར་བཀག་ད་ནང་བཞིན་ང་རང་ཚོ་གི་ནང་པ་ཡིན་པ་ཡིན་ན་ཡང་ནང་པའི་གི་ཨ་ནི་ཅིག་ག་ལབ་དགོས་རེད། ཅིག་བྱེ་མདོ་གཉིས་དང་དངོས་སྨྲ་བ་ཟེར་བ་རེད། ད་སེམས་ཙམ་པ་ལ་སོགས་པའི་གི་ཨ་ནི་མར་གསུངས་བཞག་རྒྱུ་གི་ལྟ་བ་མང་པོ་ཅིག་མར་བཀག་ནས་ཨ་ནི་དབུ་མ་ཐལ་འགྱུར་བའི་གི་ཨ་ནི་གཏན་ལ་འབེབས་པའི་ཨ་ནི་སྟོང་པ་ཉིད་ཟེར་ན་འདྲ་འདུག་བདག་མེད་པ་ཟེར་དེ་ད་དེའི་ནང་ལོགས་ལ་འགྲེལ་བཤད་རྒྱག་གི་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་བཞག་རྒྱུ་གི་བདག་མེད་པ་ཟེར་ཡ་དང་དེ་ལ་ཡ་འགྲེལ་བཤད་རྒྱབ་སྟངས་ད་གྲུབ་མཐའ་སོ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 ་ལ་མང་པོ་ཅིག་ཡོད་རེད་དེ། དེའི་ནང་ནས་ད་གཙོ་བོ་འདྲ་བོ་དེ་ད་དབུ་མ་ཐལ་འགྱུར་བའི་ལྟ་བ་དེ་ཆགས་ཀྱི་ཡོད་ཙང་། དེའི་ལྟ་བ་དེ་གཏན་ལ་འབེབས་ནས་ནི་གསུང་གི་ཡོད་རེད། དེ་ལས་སླ་པོ་ཅིག་རྩ་བ་ཉིད་ནས་མ་རེད་ཞུ་ཡ་ཡིན། ཁ་ཤས་ཀྱིས་དེ་ཡང་སྤྱོད་འཇུག་ལེའུ་སྔ་མ་དེ་ཚོ་ང་རང་ཚོ་མི་ཚེ་གི་དགོས་མཁོ་ལ་ཡ་ཁ་ཐུག་ཁ་ཐུག་དགོས་མཁོ་དང་བསྟུན་ནས་གསུངས་བཞག་རྒྱུ་དང་དེ་གཅིག་པ་འདྲ་བོ་ཅིག་རེད་ཟེར་དེ་འདྲའི་ཐུགས་ལ་དགོངས་ཀྱི་ཡོད་ན་དེ་འདྲ་རྩ་བ་ཉིད་ནས་མ་རེད་ཞུ་ཡ་ཡིན། སྤྱིར་བཏང་ང་རང་ཚོ་མི་ཚེ་ནང་ད་དགོས་མཁོ་ནང་ནས་དགོས་མཁོ་ཆེ་ཤོས་དེ་ཆགས་ཡོད་རེད་དེ། ཡིན་ནའི་ཁ་ཐུག་ཁ་ཐུག་ང་ཚོའི་མིའི་མི་ཚེ་ནང་ལ་ཡ་ཅིག་སོ་སོའི་སེམས་ལ་ཕན་ཡ་དང་ཁ་ཐུག་ཁ་ཐུག་ཅིག་མང་པོ་ཅིག་ང་རང་ཚོ་གི་སྐྱོན་དང་ཉེས་པ་མང་པོ་ཅིག་བྱེད་བསྡད་ཡ་ལ་ཡ་ཨ་ནི་དེ་བཀག་ཡ་གི་ཐབས་ལམ་བསྟན་ཡ་གི་ད་བསླབ་བྱ་དེ་འདྲ་མང་པོ་ཅིག་གསུངས་ཡོད་རེད་དེ། དེ་འདྲའི་ཅིག་ད་སྤྱོད་འཇུག་ལེའུ་9པ་ནང་ལ་ཧ་ལམ་མེད་པ་བཟོ་འདྲ་ཅིག་རེད་ད། ད་སྤྱོད་འཇུག་ལེའུ་9པ་ནང་ལ་ཡ་ད་གཙོ་བོ་སྟོང་པ་ཉིད་སྐོར་ལ་གསུང་གི་ཡོད་རེད། བདག་མེད་པ་ཟེར་སྐོར་ལ་གསུང་གི་ཡོད་རེད། དེའི་ནང་ནས་ཀྱང་གྲུབ་མཐའ་བཞིའི་ནང་ནས་དབུ་མ་ཐལ་འགྱུར་བའི་གི་ཨ་ནི་བདག་མེད་པ་ཟེར་དེ་གསུང་གི་ཡོད་པ་ཡིན་ཙང་། ཨ་ནི་གྲུབ་མཐའ་བཞི་གི་འདོད་ཚུལ་ནང་པའི་གྲུབ་མཐའ་བཞི་ཙམ་མ་ཡིན་པ་ཨ་ནི་ཕྱི་རོལ་པའི་གི་གྲུབ་མཐའ་དེ་ཚོ་གི་ཨ་ནི་འདོད་ཚུལ་དེ་ཚོ་ཡག་པོ་མ་ཤེས་ན། ཨ་ནི་དབུ་མ་ཐལ་འགྱུར་བའི་གི་བདག་མེད་པ་ལབ་ཡ་དེ་ཨ་ནི་གང་ག་ཡོད་མ་རེད་ཟེར་ཡ་དེ་གོ་འགྲོ་ཡ་ཉེན་ཁ་ཚ་བོ་ཡོད་རེད་ད། གང་ག་མི་འདུག་ཟེར་ཡ་ཅིག་སྟོང་པ་རེད་ཟེར་ཡ་འདྲ་བོ་ཅིག་ཨེ་འདྲའི་གོ་འགྲོ་ཡ་ཅིག་ད་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་རྒྱུ་གི་བདག་ཡོད་མ་རེད་ཟེར་ཡ་ད་སྟོང་པ་ཉིད་རེད་ཟེར་ཡ་དེའི་གི་དོན་དག་གི་བཅུད་འདྲ་བོ་ཅིག་ར་བྲོ་བ་འདྲ་བོ་དེ་མ་རག་ཡ་གི་གནས་སྟངས་དེ་འདྲའི་ཏན་ཏན་ཡོང་མ་སྲིད་པ་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་གྲུབ་མཐའི་གཞུང་འདི་སྔོན་ལ་ཡང་སློབ་སྦྱོང་གནང་ཐུབ་པ་ཡིན་ན་ཨ་ནི་སྤྱོད་འཇུག་གི་ཤེས་རབ་ཀྱི་ལེའུ་གི་ཨ་ནི་དོན་དག་འདི་ཡག་པོ་གོ་གི་རེད། དེ་མ་བྱུང་ན་ཨ་ནི་ཝ་ལ་ཝ་ལ་ཝ་ལ་ཟེར་འདྲ་གཅིག་བཤད་བསྡད་པ་བཟོ་འདྲ་ཞིག་ངས་འདི་ནི་མ་སྤྱོད་འཇུག་ཤེས་རབ་ལེའུ་སྔོན་མ་ནས་ང་ལ་བཤད་རོགས་བྱེད་ཟེར་མཁན་མང་པོ་ཞེ་པོ་ཅིག་ཡོད་ད། ད་འདི་མི་གཅིག་གཉིས་མ་རེད། མི་མང་པོ་ང་ལ་བཤད་སོང་། ནམ་རྒྱུན་ངས་འདི་ནི་མ་སྤྱོད་འཇུག་ཤེས་རབ་ལེའུ་མ་ཡིན་པ་འདི་ནི་མང་པོ་ཅིག་འགྲེལ་བཤད་བརྒྱབ་དུས་ད་ཚང་མ་ལོག་གི་གོ་བརྡ་འཕྲོད་པོ་འདྲ་པོ་བྱས། ད་འདི་ད་དཔེ་ཡག་པོ་འདུག་ཕན་ཐོགས་པོ་ཞེ་པོ་འདུག་ཟེར་ཡ་ཅིག་ ཨ་ནི་སྤྱོད་འཇུག་ཤེས་རབ་ལེའུ་དེ་མར་བཤད་དུས་འོ་ད་ག་རེ་བཤད་ཀྱི་ཡོད་ན་དཔེ་ད་མཐོ་པོ་ཞེ་པོ་ཅིག་བཤད་ཀྱི་འདུག་ད་གོ་གི་མི་འདུག་ཟེར་ཡ་གི་ལབ་ཡ་གི་ད་ཉེན་ཁ་ཏན་ཏན་ཡོང་སྲིད་པ་འདྲ་བ་ཅིག་རེད། ད་འདི་ག་ཟེར་བ་རེད། ཆོས་ཁོ་རང་དཔེ་གཏིང་ཟབ་དྲགས་ནས་ཨ་ནི་བབས་ཡ་ལ་མར་ཞེ་པོ་ཅིག་བབས་ཡ་ལ་དཀའ་ལས་ཁག་པོ་འདྲ་བོ་ཅིག་ཡོད་རེད་ད། དེ་ཚོ་ང་ཚོ་གི་ཞེ་པོ་ཅིག་བབས་ནས་མར་བཤད་ཡ་ལ་དཀའ་ལས་ཁག་པོ་ཅིག་རེད། ཞེ་པོ་ཞེ་པོ་བབས་ག་བྱས་ན་ཕ་གིའི་གི་ཆོས་གཏིང་ཟབ་པོ་འདི་གི་དོན་དག་འདི་ཨ་ནི་ཕར་བརླག་འགྲོ་ཡ་གི་ཉེན་ཁ་ཚ་བོ་ཅིག་ཡོད་བསྡད་པ་འདྲ་བོ་ཅིག་རེད། འདི་འདྲ་ཡིན་དུས་ཙམ་པ་ལ་གང་ལྟར་ངའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་མར་བབས་ནས་འགྲེལ་བཤད་རྒྱག་ཡ་གི་ཐབས་ཤེས་ད་བྱེད་ཀྱི་ཡིན་ཏེ། ཡིན་ནའི་ད་ཁྱེད་རང་ཚོ་ངོས་ནས་འོ་ད་སྔས་མ་དེ་གི་དེ་གོ་བདེ་པོ་ཞེ་པོ་ཅིག་འདུག་ད་ད་ལྟ་མཁྲེགས་པོ་ཞེ་པོ་བཤད་ཀྱི་འདུག་བསམ་ནས་ད་དེ་འདྲའི་གི་རེ་བ་འདྲ་བོ་ཅིག་ཁ་བྱས་ཨ་ནི་འདུག་བྱས་ནས་སློབ་སྦྱོང་གནང་པ་ཡིན་ན་ཨ་ནི་དཀའ་ལས་ཁག་པོ་ཡོད་རེད་ཅེས་ད་འདི་ཞུ་དགོས་བསམ་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་སྤྱོད་འཇུག་ཤེས་རབ་ལེའུ་འདི་ནམ་རྒྱུན་ངས་སྤྱོད་འཇུག་ནང་ལོགས་ལ་ཡ་ལེའུ་རེ་རེ་གི་མགོ་ལ་ཡ་ཨ་ནི་བཤད་པ་ནང་བཞིན་རེད། ག་ཟེར་བ་རེད། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱི་ཕྱག་སྲོལ་ལ་ཡ་ཨ་ནི་སྤྱིར་བཏང་ནས་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱི་ཕྱག་སྲོལ་ལབ་ག་བྱེད་ཀྱི་ཡོད་རེད་དེ། གཙོ་བོ་འདི་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་ཁོ་རང་གི་དགེ་རྒན་ཨ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཕྱག་སྲོལ་ཡིན་ས་རེད། ད་འདི་ལ་ཡ་ལེའུ་རེ་རེའི་མགོ་ལ་ཡ་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་ཨ་ནི་ལེའུ་བགོ་བཤའ་རྒྱག་སྟངས་ཅིག་འགྲེལ་བཤད་ཅིག་གནང་གི་ཡོད་པ་ནང་བཞིན་ངས་དེ་ནས་མར་ཅིག་རོབ་ཅིག་ཞུས་ན་བསམ་སོང་ར། ད་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར། བྱང་ཆུབ་ཀྱི་སེམས། ད་ད་ལྟ་འདི་ང་ཚོ་ནམ་རྒྱུན་བྱང་ཆུབ་ཀྱི་སེམས་ལབ་བསྡད་དུས་ཙམ་པ་ལ་ཨ་ནི་སྟབས་བདེ་པོ་འདྲ་ཞིག་རེད་བ། བྱང་ཆུབ་ཀྱི་སེམས་ལབ་དུས་ཀུན་རྫོབ་བྱང་ཆུབ་ཀྱི་སེམས་རང་ལ་གོ་བསྡད་ཀྱི་ཡོད་རེད། ད་ནམ་རྒྱུན་ང་ཚོས་སྟོང་པ་ཉིད་རྟོགས་པའི་ཤེས་རབ་མ་ཡིན་པ་དེ་བྱང་ཆུབ་ཀྱི་སེམས་ཟེར་དེ་ལ་བདག་མེད་པ་ཟེར་སྟོང་པ་ཉིད་ཟེར་དེ་མ་ཡིན་པའི་གི་བྱང་ཆུབ་ཀྱི་སེམས་དེ་ལ་གོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་བྱང་ཆུབ་སེམས་མཆོག་ཟེར་དེ་ལ་སེམས་ཟེར་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ལབ་ཡ་དེ་ལ་གཉིས་ཤིག་ཡོད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཟེར་གཉིས་ཤིག་ཡོད་རེད་བ། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ན་ཨ་ནི་ནམ་རྒྱུན་ང་རང་ཚོ་བཤད་བསྡད་ཡ་གི་བྱང་ཆུབ་ཀྱི་སེམས་རང་རེད། ད་ངས་འདི་ནས་མར་ཅིག་ཁྱེད་རང་ཚོ་ཡང་ལས་དང་པོ་བ་ཚོ་ལ་ཐུགས་ཕན་ཅིག་གསོས་ན་བསམ་ནས་ངས་དེ་ཅིག་ཞུས་བཞག་འོ་བསམ་སོང་ར། ནམ་རྒྱུན་བྱང་ཆུབ་ཀྱི་སེམས་ལབ་པ་ཡིན་ན། འདུག་སེ་བྱས་ནས་ངས་ཡིག་གཟུགས་འདི་དེ་ཆེར་བཏང་རོགས། འོ་ཡ། ནམ་རྒྱུན་ང་ཚོ་བྱང་ཆུབ་ཀྱི་སེམས་ལབ་དུས་ཨ་ནི་རྒྱ་གར་གྱི་ཚིག་ལ་བོ་དྷི་ཙིཏྟ་ཟེར་ད་ག་རང་གོ་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་དངོས་གནས་དྲང་གནས་བྱས་ན་བྱང་ཆུབ་ཀྱི་སེམས་དེ་ལ་དབྱེ་བ་གཉིས་ཡོད་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་གཅིག་བྱས། དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་ཟེར་གཉིས་ཡོད་དེ་རེད། བྱས་ཙང་ད་འདི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་དང་པོ་ཞིག་འདུག་བ། འདི་ངས་འདི་ཚོན་ཞིག་བཏང་བཞག་ཚོན་དམར་པོ་ཡ་ཚོན་ལྗང་གུ་ཞིག་བཏང་བཞག་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལབ་ཡ་འདི་ནམ་རྒྱུན་ང་ཚོ་བོ་དྷི་ཙིཏྟ་ཟེར་གོ་དགོས་རེད། དོན་དམ་བྱང་ཆུབ་ཀྱི་སེམས་ལབ་ཡ་འདི་ག་རེ་གོ་དགོས་རེད། སྟོང་པ་ཉིད་ཟེར་ཡ་དེ། ཤུ་ནྱ་ཏ་ཟེར་གྱི་འདུག་རྒྱ་གར་གྱི་ཚིག་ལ་ཤུ་ནྱ་ཏ་ཟེར་ཡ་དེ། འོ་འདི་གོ་དགོས་ཡོད་རེད། ད་སྟོང་པ་ཉིད་ཀྱི་ནང་དོན་གཞན་དག་ཅིག་ལ་རྟེན་འབྲེལ་ཟེར་ཡ་དེ། རྒྱ་གར་གྱི་ཚིག་ལ་པྲ་ཏི་ཏ་སམ་པུ་པྲ་ཏི་ཏྱ་ས་མུ་ད་བྷ་དྲ་ཟེར་ཡ་དེ་རེད། ད་པྲ་ཏི་ཏྱ་ས་མུ་ད་བྷ་དྲ་ཟེར་ཡ་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་རེད། བྱས་ཙང་ད་དོན་དག་རྡོག་རྡོག་འདི་དོན་དམ་མ་གི་ང་ཚོ་ནམ་རྒྱུན་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་བསམ་བཏང་དུས། ཀུན་རྫོབ་བྱང་ཆུབ་ཀྱི་སེམས་གཅིག་པོ་ལ་བསམ་བཏང་བསྡད་ཀྱི་ཡོད་མ་རེད། སྤྱོད་འཇུག་གི་ལེའུ་ནང་ལོགས་ལ་གཙོ་བོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ནམ་རྒྱུན་ང་རང་ཚོ་བོ་དྷི་ཙིཏྟ་ཟེར་གྱི་བྱང་ཆུབ་ཀྱི་སེམས་འདི་སྒོམ་ཡ་གི་ཐབས་ལམ་འདི་གཙོ་བོ་འདི་ལེའུ་བརྒྱད་པ། ལེའུ་བརྒྱད་པ་ནང་ལོགས་ནས་ནི་ལེའུ་བརྒྱད་པའི་ནང་ལོགས་ལ་ཡ་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས་ཟེར་སྒོམ་སྟངས་འདི་གསུང་གི་འདུག་ཨ། ད་འདི། ད་དོན་དམ་བྱང་ཆུབ་ཀྱི་སེམས་ཟེར་འདི་ཨ་ནི་སྐྱེ་ཡ་ལ་ཡ་ཨ་ནི་ལེའུ་དགུ་པ་ད་ལྟ་ང་ཚོ་དངོས་སུ་བཤད་དེ་ཤེས་རབ་ཀྱི་ལེའུ་འདི་ཆགས་བསྡད་ཡོད་རེད་ཞུ། བྱས་ཙང་བྱང་ཆུབ་སེམས་མཆོག་རིན་པོ་ཆེ་ མ་སྐྱེས་པ་དེ་བྱང་ཆུབ་སེམས་མཆོག་རིན་པོ་ཆེ་ལབ་དུས་བྱང་ཆུབ་ཀྱི་སེམས་འདི་གཉིས་ཀ་ལ་གོ་དགོས་པ་རེད་ད། དོན་དག་རྡོག་རྡོག་བྱས་ན། ཡིན་ནའི་ནམ་རྒྱུན་མི་མང་པོ་ཅིག་གིས་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཅིག་པོ་ལ་གོ་བསྡད་ཀྱི་འདུག་ང་ཚོ་ནམ་རྒྱུན་བྱང་ཆུབ་ཀྱི་སེམས་སྒོམ་ལབ་དུས་ཀུན་རྫོབ་བྱང་ཆུབ་ཀྱི་སེམས་མ་གཏོགས་བསམ་བཏང་གི་ཡོད་མ་རེད་བ། ཡིན་ནའི་དངོས་ཡོད་གནས་ཚུལ་བྱས་ན་དཔེ་ཆའི་གཞི་བཟུང་འགྲོ་བ་ཡིན་ན་བྱང་ཆུབ་ཀྱི་སེམས་ལབ་ཡ་དེ་འདི་གཉིས་ཀ་ལ་གོ་བསྡད་ཀྱི་རེད་དེ། ཡིན་ནའི་དཔེ་ཆའི་གཞུང་མང་པོ་ཅིག་ནང་ལ་བྱང་ཆུབ་ཀྱི་སེམས་ལབ་དུས་ཡང་ཀུན་རྫོབ་བྱང་ཆུབ་ཀྱི་སེམས་རང་ལ་གོ་བསྡད་པ། འོ་དེ་འདྲའི་ཅིག་གནས་སྟངས་མང་པོ་ཡོད་རེད་ཞུ་ཡ་ཡིན། འོ་ད་འདི་ཚོ་ང་ཚོས་དབྱེ་བ་ཕྱེ་བ་ཡིན་ནའི་ང་ཚོ་ནམ་རྒྱུན་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་ལབ་དུས་དེ་གཉིས་ཀ་ལ་གོ་དགོས་ཡ་དེ་རེད་ཆགས་བསྡད་ཡོད། འདི་རེད་ཅེས་ཞུ་ཡ་ཡིན། དེ་ཆགས་བསྡད་ཡོད་རེད། ཡ། འདུག་སེ། ད་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ཨ་ནི་སྐྱེས་པའི་ཆེད་དུ་ལ་ལེའུ་གསུམ། ལེའུ་གསུམ་དེ་ག་རེ། དང་ལེའུ་དང་པོ་ཕན་ཡོན་གྱི་ལེའུ། ལེའུ་གཉིས་པ་ཨ་ནི་ག་རེ། སྡིག་པ་བཤགས་པའི་ལེའུ། ལེའུ་གསུམ་པ་ཡོངས་སུ་བཟུང་བའི་ལེའུ་ཟེར་འདི་བྱས། སྐྱེས་པ་མ་ཉམས་པའི་ཆེད་དུ་ལ་ལེའུ་གསུམ་འདི་ག་རེ་ལབ་ན་ལེའུ་བཞི་པ་ཨ་ནི་བག་ཡོད་ཀྱི་ལེའུ། ལེའུ་ལྔ་པ་ཤེས་བཞིན་གྱི་ལེའུ། ལེའུ་དྲུག་པ་འདི་བཟོད་པའི་གི་ལེའུ་བྱས། ད་གོང་ནས་གོང་དུ་སྤེལ་ཡས་ཀྱི་ཆེད་དུ་ལེའུ་གསུམ་རེད། ད་ལེའུ་གསུམ་འདི་ག་རེ་ལབ་ན་ལེའུ་བདུན་པ་བརྩོན་འགྲུས་ཀྱི་ལེའུ། ལེའུ་བརྒྱད་པ་བསམ་གཏན་གྱི་ལེའུ། ལེའུ་དགུ་པ་ཤེས་རབ་ཀྱི་ལེའུ། ད་ད་ལྟ་ང་ཚོ་ལེའུ་དགུ་པ་འདི་ཤེས་ཀྱི་རེད། ད་ལེའུ་དགུ་དེ་གསུངས་པའི་གི་མཐའ་མ་དེ་ལ་ཡ་ལེའུ་དགུ་གསུངས་པའི་བསྔོ་བ་བྱས་ཀྱི་ལེའུ་གཅིག་རྒྱག་འོང་དུས་ཙམ་པ་ལ་ལེའུ་10། སྤྱོད་འཇུག་དེ་ལེའུ་10་གི་བདག་ཉིད་རེད་ཟེར་གསུངས་ཡ་ད་འདུག་སེ་རེད། ཟེར་ད་ང་ཚོ་ད་ལྟ་སྐབས་སུ་བབ་པ་ཁ་སི་གོ་རེད། བྱང་ཆུབ་ཀྱི་སེམས་སྦྱོང་ཡ་དེ་ལ་ཡ། སྦྱོང་ནས་གོང་ནས་གོང་དུ་སྤེལ་ཡ་ལ་ཡ། ཨ་ནི་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་ཁ་ཐུག་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་སྟངས་ཀྱི་སྐོར་ལ་གཙོ་བོ་གསུངས་པ་བྱས། ལེའུ་དགུ་པ་ཤེས་རབ་ཀྱི་ལེའུ་ཁ་ཐུག་ལ་ཡ་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡ་གི་ཨ་ནི་ག་ལ་བར་ཐབས་ལམ་ག་འདྲ་ག་འདྲ་ཡིན་མིན། ད་དེ་བདག་མེད་པ་སྒོམ་སྟངས་སྟོང་པ་ཉིད་སྒོམ་སྟངས་སྐོར་ལ་ད་འགྲེལ་བཤད་གཙོ་བོ་བྱས་ནས་གསུངས་ཡོད་རེད་ཟེར། འོ་འདི་ད་ཞུ་འདོད་འདྲ་བྱུང་། འོ་ད་འདི་བྱས། ད་ང་རང་ཚོ་ད་སྤྱོད་འཇུག་ལེའུ་ཤེས་རབ་ཀྱི་ལེའུ་རང་འཇགས་མར་འགྲོ་གི་ཡིན་ད། འོ་ད་འདི་བྱས། ད་ངས་ནམ་རྒྱུན་ཡིན་ན་སྤྱོད་འཇུག་ཁོ་རང་གི་དཔེ་ཆ་འདི་བཏོན་བྱས་ཁྱེད་རང་ཚོ་ལ་མར་འདུག་སེ་བྱས་ནས་འགྲེལ་བཤད་རྒྱག་གི་ཡོད་རེད། ད་སྤྱོད་འཇུག་གི་དཔེ་ཆ་འདིའི་ནང་ལོགས་ལ་མ་དག་པ་ཞེ་པོ་ཅིག་འདུག་ད་ཁ་སང་མང་པོ་ཅིག་ཞུས་ཏེ་ངས་མར་སློབ་ཁྲིད་བྱེད་ཀྱི་བྱེད་ཀྱི་ལ་མ་དག་པ་མང་པོ་ཅིག་མཐོང་གི་འདུག་ཚིག་ནང་ལ། འདི་འདྲ་ཡིན་དུས་ད་ང་རང་གིས་རྒྱབ་བྱས་ལག་པས་ཀྱི་རྒྱབ་བྱས། ཨ་ནི་མར་བསྟན་གྱི་བསྟན་གྱི་བྱས་ན་ཨ་ནི་ཁྱེད་རང་ཚོའི་དཔེ་ཆ་ནང་སོ་སོ་མ་དག་པ་འདུག་ན་ཨ་ནི་དེ་མར་སང་གི་སང་གི་བྱས་འགྲོ་བཞག་ན། དེ་ཡག་མེད་འགྲོ་ཟེར། ང་རང་གིས་ཉི་མ་རེ་རེ་ལེའུ་ག་ཚོད་ག་ཚོད་ལེའུ་ལ་ཤོ་ལོ་ཀ་ག་ཚོད་ག་ཚོད་བཤད་ཐུབ་འདི་མར་རྒྱག་གི་རྒྱག་གི་རྒྱག་གི་བྱས་ནས་མར་འགྲོ་བཞག་ད་ཏེས་རྒྱབ་ཡ་ལ་དུས་ཚོད་ཏེས་འགོར་གི་འདུག་དེ་ཡིན་ནའི་འདི་སྤུས་དག་ག་ཅིག་ཡོང་བ་མེད་འགྲོ་བསམ་ནས་ཨ་ནི་ང་འདི་འབད་བརྩོན་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡིན། འོ་འདི་ཞུ་ཡ་བྱས། འོ་དེ་བྱས། ད་ང་ཚོ་དང་པོ་ཡ་ད་ཤེས་རབ་ཀྱི་ལེའུ་གི་ཨ་ནི་ཚིགས་བཅད་དང་པོ་དེ་འདིར་ད། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད། ཅེས་གསུངས་པ་དང་། ད་ཡིན་ན་ཁ་སོ་ར། ཡན་ལག་འདི་དག་ཐམས་ཅད་ནི་ཟེར་དུས་ཙམ་པ་ལ། དང་པོ་འདི་ལ་ཡ། ཡན་ལག་འདི་དག་ཟེར་དུས་ཙམ་པ་ལ་ལེའུ་དགུ་པ་དེ་ཤེས་རབ་ཀྱི་ལེའུ་ར། ལེའུ་དགུ་པ་ཡན་ཆད་ཀྱི་ལེའུ་ཐམས་ཅད་ཟེར་ཡ་དེ་ཡན་ལག་འདི་དག་ཐམས་ཅད་ཟེར་ཡ་དེ་གོ་དགོས་ཡ་གཅིག་བྱས། སྦྱར་སྟངས་གཅིག་འདུག་སེ་སྦྱར་ཡ་བྱས། ཡང་འདི་མ་སྦྱར་བ་བྱས། ལེའུ་དགུ་པ་དེ་ཤེས་རབ་ཀྱི་ལེའུ་བྱས། ལེའུ་དགུ་པ་ཡན་ཆད་ཀྱི་ཕར་ཕྱིན་དྲུག་ཡོད་ར། སྦྱིན་པའི་གི་ཉམས་ལེན་སྤྱོད་འཇུག་ནང་གསུངས་ཡོད་ར། ཚུལ་ཁྲིམས་ཀྱི་ཉམས་ལེན་གསུངས་ཡོད་ར། ཨ་ནི་བརྩོན་འགྲུས་ཀྱི་ཉམས་ལེན། བསམ་གཏན་གྱི་ཉམས་ལེན། བཟོད་པའི་ཉམས་ལེན། ཨ་ནི་འདི་ཚོ་ཚང་མ་གསུངས་ཡོང་དུས་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། འགྲོ་བ། ད་ཕར་ཕྱིན་དྲུག་ནང་ནས་ལྔ། གཅིག་ཕར་ཕུད་པའི་ད་ལྔ་ཆགས་ཀྱི་རེད་བ། འདི་ཐམས་ཅད་ཟེར་བ་རེད། ཡན་ལག་འདི་དག་ཐམས་ཅད་ཐུབ་པས་ཟེར་ཏེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཤེས་རབ་འདི། ད་ལྟ་སྐབས་སུ་ཤེས་རབ་འདི་ག་རེ། སྟོང་པ་ཉིད་ཟེར་གྱི་ཧ་གོ་ཡ་གི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་ཟེར། ཡང་ན་བདག་མེད་རྟོགས་པའི་ཤེས་རབ་ཟེར་འདི་སྐྱེ་ཡ་གི་དོན་དག་ལ་གསུངས་བཞག་ཟེར་ད། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་དོན་དག་འདིར་ད། ཟེར་ད་འདི་ལ་ཡ་མི་མང་པོ་ཅིག་གི་ནམ་རྒྱུན་ཚིག་འདི་ལ་ཡ་དོགས་པ་ཅིག་ཡོང་གི་རེད། ཨ་ནི་ཡན་ལག་འདི་དག་ཐམས་ཅད་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་གི་ཆེད་དུ་གསུངས་པ་རེད་ལབ་དུས་ཙམ་པ་ལ། སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་ལ་ཡན་ལག་འདི་ཐམས་ཅད་ཉམས་ལེན་བྱེད་དགོས་འདུག་བ། ཡན་ལག་འདི་ཐམས་ཅད་ཉམས་ལེན་མ་བྱས་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་སྐྱེ་ཐུབ་ཀྱི་མི་འདུག་བ་ཟེར་ནས་དེ་འདྲའི་གི་ད་སྐད་ཆ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཕྱོགས་གཅིག་ནས་བསམ་བཏང་དུས་འདི་ཡོང་དགོས་ཡ་འདྲ། བསམ་བློ་འདྲ་བོ་ཅིག་དེ་འདྲ་ཡོང་དགོས་ཡ་འདྲ་བོ་ཅིག་རེད་བ། ད་ཡིན་པ་ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་ལ་ཡང་ཨ་ནི་ད་ལྟ་འདི་སྤྱོད་འཇུག་ནང་ལ་གསུང་ཡས་ཀྱི་སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་ལ་ཨ་ནི་གཉིས་ཡོང་གི་ཡོད་རེད་ད། སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་ལ་གཉིས་ག་འདྲ་ཡོང་གི་ཡོད་རེད་པས་ལབ་ན། ད་ཡང་འདི་འགྲེལ་བཤད་འདི་མ་བརྒྱབ་ན་ཡང་འཁྲུག་ཡས་ཀྱི་ཉེན་ཁ་འདུག་བ། ཉེན་ཁ་ཡོད་དུས་ཙམ་པ་ལ་ཨ་ལེ་དང་པོ་འགྲེལ་བཤད་འདི་མར་ཅིག་བརྒྱབ་བཞག་ན། འོ་ཡ། ད་སྟོང་པ་ཉིད་རྟོགས་པའི་ཤེས་རབ་ལབ་ན་འདྲ་འདུག་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ན་འདྲ་འདུག་དོན་དམ་བྱང་ཆུབ་ཀྱི་སེམས་འདི་ཨ་ནི་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་ལ་ཡ་དཀའ་ངལ་གཉིས་ཡོད་རེད། སྒྲིབ་པ་ཟེར། སྒྲིབ་པ་འདི་ལ་ག་རེ། ཉོན་སྒྲིབ་ཟེར་གཅིག་བྱས། ཨ་ནི་ཤེས་སྒྲིབ་ཟེར་གཅིག་གཉིས་ཡོང་གི་རེད། ཤེས་བྱའི་སྒྲིབ་པ་ཟེར་ན་འདྲ་འདུག་ཤེས་སྒྲིབ་ཟེར་གཉིས་ཡོང་གི་རེད། བྱས་ཙང་ད་ཉོན་སྒྲིབ་ཙམ་སྤང་ཡ་གི་ཆེད་དུ་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་ཀྱི་ཡོད་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་བྱང་ཆུབ་ཀྱི་སེམས་བསྒོམས་ནས་ཨ་ནི་ཉོན་སྒྲིབ་ཀྱི་གཉེན་པོ་ཁ་ཐུག་འགྲོ་ཐུབ་ཡ་ཡོད་མ་རེད་ལ། ཤེས་སྒྲིབ་ཀྱི་གཉེན་པོ་འདི་ལ་ཡང་ཁ་ཐུག་འགྲོ་ཡ་དཀའ་ལས་ཁག་པོ་རེད། བྱས་ཙང་རང་གཅེས་འཛིན་ཁ་གཏད་བཅག་མཁན་འདི་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་འདི་ཆགས་བསྡད་ར། ད་དོན་དམ་བྱང་ཆུབ་ཀྱི་སེམས་འདི་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་གི་གཉེན་པོ་ལ་འགྲོ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ཉོན་སྒྲིབ་ཙམ་གྱི་གཉེན་པོ། ཉོན་སྒྲིབ་གཅིག་པོ་ལ་གཉེན་པོ་བྱས་ཡིན་ན། ཨ་ནི་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པའི་ཤེས་རབ་དོན་དུ་གསུངས་ཟེར་ཡ་དེ་དགོས་ཡ་ཡོད་མ་རེད་ད། ང་རང་ཚོ་ཨ་ནི་ག་རེ་ཅིག་ག་ལབ་རེད། བྱང་ཆུབ་ཀྱི་སེམས་སྒོམ། ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་དགོས་ཡ། བསམ་གཏན་གྱི་ལེའུ་ཁ་ཐུག་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་དགོས་ཡ་དང་། ཨ་ནི་འདི་གའི་ཅིག་སྦྱིན་པའི་ཉམས་ལེན་དང་བཟོད་པའི་གི་ཉམས་ལེན་དེ་ཚོ་ཞེ་པོ་ཅིག་གནང་དགོས་ཡ་ཡོད་མ་རེད་ད། དཔེར་ན་ཉན་ཐོས་དང་རང་རྒྱལ་གྱི་ཐེག་དམན་གྱི་གདུལ་བྱ་དེ་ཚོ་ད་སྟོང་པ་ཉིད་རྟོགས་པའི་ཤེས་རབ་རྐྱང་རྐྱང་བསྒོམས་ནས་ཨ་ནི་ག་རེ་ཟེར་དགོས་རེད། ཁོ་ཚོས་འདི་ཉམས་ལེན་གཙོ་བོ་བྱས་ནས་ཨ་ནི་ཐར་པ་ལ་འགྲོ་ཡ། ཉོན་སྒྲིབ་སྤངས་ནས། འདི་སྤངས་ནས། ཉོན་མོངས་པའི་སྒྲིབ་པ་ཟེར་ན་འདྲ་འདུག་ཉོན་སྒྲིབ་ཟེར་ཡ་དེ་ད་འདི་ངས་དམར་པོ་ཞིག་བྲིས་བཞག་དམར་པོ་ཞིག་དམར་ཐག་ཉོན་སྒྲིབ་འདི་སྤངས་ནས་ཨ་ནི་ཡ་ཐར་པའི་གོ་འཕང་ལ་འགྲོ་ཡ་བྱེད་པ་རེད། བྱས་ཙང་སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་སྐྱེ་ཡ་གི་ཆེད་དུ་ལ་འདི་གའི་ཚང་མ་སྔོན་ལ་སྒོམ་དགོས་ཀྱི་ཡོད་རེད་པས། སྔོན་ལ་ཉམས་ལེན་བྱེད་དགོས་རེད། ངེས་པར་དུ་བྱེད་དགོས་ཡ་ཆགས་ཀྱི་ཡོད་མ་རེད་ད། དོན་དག་རྡོག་རྡོག་འདྲ་ཞུས་ན། སྤྱིར་བཏང་ནས་ཐར་པ་ཐོབ་དགོས་ཀྱི་ཡོད་ན་འདྲ་འདུག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་ཡོད་ན་འདྲ་འདུག་འདི་གཉིས་ག་རེ། འབྲས་བུ་ག་རེ་མངོན་དུ་བྱེད་དགོས་ཀྱི་ཡོད་ན་འདྲ་འདུག་ཁོ་གཉིས་ག་རེ་ཐོབ་དགོས་ཀྱི་ཡོད་ན། ཐར་པ་ཐོབ་ཡ་ཡིན་ན་ཡང་ཐབས་དང་ཤེས་རབ་གཉིས་ཟུང་དུ་མ་འབྲེལ་བ་ཡོང་ས་ཡོད་མ་རེད་ལ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཡིན་ན་ཡང་ཐབས་དང་ཤེས་རབ་གཉིས་ཟུང་དུ་མ་འབྲེལ་བ་འགྲོ་ས་ཡོད་མ་རེད། བྱས་ཙང་ཐར་པ་ཐོབ་པ་ལ་ཡང་ཨ་ནི་ཉན་ཐོས་དང་རང་རྒྱལ་གཉིས་ཀ་གི་ཤེས་རབ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་བྱས། ཐབས་དེ་ལ་ངེས་འབྱུང་གི་བསམ་པ་ཟེར་དེ་གིས་མ་ཟིན་ན་འགྲོ་ས་རྩ་བ་ཉིད་ནས་ཡོད་མ་རེད། ཐབས་ཤེས་གཉིས་ཟུང་དུ་འབྲེལ་དགོས་པ་རེད། ཐབས་ཤེས་གཉིས་ཟུང་དུ་མ་འབྲེལ། ད་ཤེས་སྒྲིབ་ལབ་ཡ་དེ་སྤང་ཡ་ལ། ད་དེ་ད་ལྟ་ང་ཚོ་སྐབས་སུ་བབ་པ། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པའི་ཤེས་རབ་དོན་དུ་གསུངས་ཟེར་ཏེ་ཤེས་རབ་ག་རེ་སྐྱེ། ཤེས་སྒྲིབ་འདི་སྤང་ཡ་གི་ཆེད་དུ་ལ་ཨ་ནི་ག་རེ་ཟེར། ག་རེ་ཟེར། ཤེས་སྒྲིབ་སྤང་ཡ་ལ་ཡ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་ངེས་པར་དུ་སྒོམ་དགོས་པ་རེད། ད་མ་སྒོམ་ལ་འགྲོ་ས་ཡོད་མ་རེད་པ། བྱས་ཙང་དེ་འདྲའི་གི་ཤེས་སྒྲིབ་སྤང་ཡ་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་ལ་ཡ་རྒྱབ་རྟེན་ག་རེ་དགོས་ཀྱི་རེད་ལབ་ན། བསོད་ནམས་ཀྱི་ཚོགས་རླབས་ཆེན་པོ་ཞིག་དགོས་ཀྱི་ཡོད་རེད་ད། དེ་མེད་ན་ཤེས་སྒྲིབ་སྤང་ཐུབ་ཡ་ཁོ་རང་ཡོད་མ་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་ག་ཚོད་སྒོམ་བསྡད་ན་ཡང་དེའི་རྒྱབ་རྟེན་ལ་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་དེ་མེད་ན། ཨ་ནི་དེའི་རྒྱབ་རྟེན་ལ་ཡ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་མེད་ན། རྩ་བ་ཉིད་ནས་ཤེས་སྒྲིབ་སྤང་ཐུབ་ཡ་ཁོ་རང་མེད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲའི་གི་ཤེས་སྒྲིབ་སྤང་ཡ་གི་གཉེན་པོ་གི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་སྐྱེ་ཡ་ལ་ཡན་ལག་འདི་དག་ཐམས་ཅད་སྒོམ་དགོས་ཀྱི་རེད་པས་ཟེར་ན་སྒོམ་དགོས་ཀྱི་རེད་ཟེར་ད་ཐག་ཆོད་ཤོག་ད། བྱས་ཙང་ག་ཟེར་དགོས་རེད། ད་ལྟ་ང་ཚོ་སྤྱོད་འཇུག་གི་ཚིག་འདི་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པའི་ཤེས་རབ་དོན་དུ་གསུངས་ཟེར་ཏེ། ཡང་ཐུབ་པའི་ཤེས་རབ་དོན་དུ་ཤེས་རབ་ག་རེ་སྐྱེ་ཡ་གི་དོན། ཤེས་སྒྲིབ་མ་སྤངས་པ་སྤང་ཡ་གི་ཤེས་རབ་འདི་སྐྱེ་ཡ་ལ་ཡ། ཨ་ནི་ཡན་ལག་འདི་དག་ཐམས་ཅད་གསུངས་པ་རེད། དེ་དངོས་ཀྱི་ཉམས་ལེན་འདི་གའི་ཚང་མ་སྔོན་ལ་འགྲོ་དགོས་རེད་མ་གཏོགས་མ་འགྲོ་ན། ཨ་ནི་ཤེས་རབ་འདི་འདྲ་ཅིག་ཤེས་སྒྲིབ་སྤང་ཐུབ་ཡས་ཀྱི་ནུས་པ་ཡོད་པའི་གི་ཨ་ནི་ཤེས་རབ་འདི་འདྲ་ཅིག་སྐྱེ་ཐུབ་ཀྱི་རེད་པས་ལབ་ན་སྐྱེ་ཐུབ་ཡ་ཡོད་མ་རེད་ཟེར། ད་འདུག་སེ་བྱས་ནས་གོ་བ་ལེན་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར། འོ་འདི་ཞུ་ཡ་ཡིན། ད་དོན་དག་ཁ་གསལ་བོ་འདྲ་བོ་ཞུས་པ་ཡིན་ན། འོ་ད་འདུག་སེ་རེད། ད་བྱས་ཙང་ད་འདི་གི་གོ་བརྡ་འདྲ་བོ་ཅིག་ཆུང་ཆུང་ཅིག་འཕྲོད་ཡོད་པའི་རེ་བ་ཞུ་ཡ་ཡིན། དེའི་ཕྱིར་ན། ད་དེ་འདྲ་ཡིན་ཙང་ཟེར་བ། དེའི་ཕྱིར་ཟེར་ང་ཚོ་ནམ་རྒྱུན་ཚུར་ཡི་གེ་བསྡུས་ན་དེ་ཕྱིར་ཟེར་ཁ་ཐུག་བསྡུ་དགོས་རེད་བ། དེའི་ཕྱིར་ལབ་དུས་ཙམ་པ་ལ་རྒྱུ་མཚན་དེ་འདྲ་ཡིན་ཙང་། སྡུག་བསྔལ་དག་ཟེར། ད་སྡུག་བསྔལ། ང་རང་ཚོ་གི་རྒྱུད་ལ་ཡ་རང་གཞན་གཉིས་ཀ་གི་སྡུག་བསྔལ། སོ་སོ་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་གི་སྡུག་བསྔལ་དང་སྡུག་བསྔལ་གྱི་རྩ་བ་བདག་འཛིན་ཟེར། ད་ག་ནང་བཞིན་གཞན་སེམས་ཅན་ཐམས་ཅད་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་ལ་ཁྲིད་ཡ་གི་སྡུག་བསྔལ་དང་སྡུག་བསྔལ་གྱི་རྩ་བ་བདག་འཛིན་དེ་ཕར་མེད་པ་བཟོ་ཡ་ལ་ཡ་ཞི་བར་འདོད་ཀྱི་འདུག་ན། ད་སྡུག་བསྔལ་དག་ཞི་བར་འདོད་པ། ཞི་བ་ལབ་ན་མེད་པར་བཟོ་བ། འདོད་ཀྱི་འདུག་ན། ཨ་ནི་འདོད་ཀྱི་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཤེས་རབ་དེ་སྐྱེ་དགོས་རེད་ཟེར་ཡ་དེ། ཤེས་རབ་དེ་ག་རེ་ལབ་ན་ད་གིན་གོང་དུ་ཞུ་ཡ་གི་ཤེས་རབ་དེ། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཡང་ག་རེ། བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་ཡོད་བསྡད་པའི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་སྐྱེ་དགོས་རེད་ཟེར། རང་གཞན་གཉིས་ཀ་གི་སྡུག་བསྔལ་སེལ་ཡ་ལ་ཡ། རང་གཅིག་པོ་གི་སྡུག་བསྔལ་སེལ་ཡ་ལ་ད་དགོས་ཡ་མི་འདུག་བ། ཉན་ཐོས་དང་རང་རྒྱལ་དེ་ཚོས་སེལ་ཐུབ་ཀྱི་ཡོད་རེད་བ། ཨ་ནི་རང་གཞན་གཉིས་ཀ་གི་སྡུག་བསྔལ་སེལ་ཡ་གི་ཆེད། ད་ལྟ་ང་ཚོ་སྐབས་སུ་བབ་པ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན། ལེའུ་བརྒྱད་པ་ནས་མར་གསུངས་བཞག་རྒྱུ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ཡོད་པའི་ཐོག་ནས། གཞན་སེམས་ཅན་ཐམས་ཅད་སྐྱེས་བུ་ཆེན་པོའི་གི་བསམ་བློ་དེའི་ཐོག་ནས་ཤེས་ཀྱི་ཡོད་པ་ཡིན་ཙང་། ཨ་ནི་དེ་འདྲའི་ཅིག་ཡོང་བ་ལ་ཨ་ནི་ད་གིན་སྔོན་ལ་ཞུས་པ་ནང་བཞིན་ཨ་ནི་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན། ལྷག་པར་དུ་ཀྱང་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་ཡོད་པའི་ཨ་ནི་ཤེས་རབ་དེ་སྐྱེ་དགོས་རེད་ཅེས། འོ་ད་འདི་གསུངས་ཡོད་རེད་ཞུ་ཡ་ཡིན། འོ་ད་དེའི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པའི་ཤེས་རབ་སྐྱེ་ཟེར། ད་འདི་ཁུངས་འདི་ག་བ་ག་བ་ཡོད་ལབ་ན་ཁུངས་འདི་མང་པོ་འདུག་ད་ངས་འདི་ཁུངས་འདི་དེ་དྲངས་བཞག་ཡོད། རིགས་པ་60་པ་ཟེར་ཏེ། འོ་ད་རིགས་པ་60་པ་ནང་ལོགས་ལ་ཡ། རིགས་པ་60་པ་རྩོམ་མཁན་དེ་སུ་རེད། མགོན་པོ་ཀླུ་སྒྲུབ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཚིག་འདི་འདྲས་གསུངས་དང་། དངོས་པོ་ཁས་ལེན་ཡོད་ན་ནི། འདོད་ཆགས་ཞེ་སྡང་མི་བཟད་འབྱུང་། བདག་ཏུ་གྲུབ་པ་ཟེར་ཡ་ཅིག་བདག་མེད་པ་ཁས་མ་ལེན་པ་ཡིན་ན། དངོས་པོ་ཟེར་ཡ་དེ་བདག་ཏུ་གྲུབ་པ་ཅིག་ཁས་ལེན་གྱི་ཡོད་པ་ཡིན་ན། འདོད་ཆགས་དང་ཞེ་སྡང་ལ་སོགས་པ་ཟད་པ་དེ་བྱུང་མ་རེད་ཅེས་གསུངས་དང་། བྱས་ཙང་། རང་གཞན་གཉིས་ཀ་གི་སྡུག་བསྔལ་གྱི་རྩ་བ་འདོད་ཆགས་ཞེ་སྡང་དུ་ཟད་ཡ་ལ་སྟོང་པ་ཉིད་སྒོམ་དགོས་ཀྱི་རེད་ཅེས་ད་གསུང་གི་འདུག་བྱས་ཙང་ད་ལྟ་འདི་ལ་ཡ། དེའི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་ཀྱི་འདུག་ན། ཤེས་རབ་འདི་སྐྱེས་ཤོག་ཤེས་རབ་འདི་སྒོམ་ནས་སྐྱེ་དགོས་ཀྱི་རེད་ཅེས་གསུང་གི་ཡོད་རེད་བ། འོ་ད་ཁུངས་འདི་དེ་རེད་ད། ད་ནང་བཞིན་འཕགས་པ་འདུས་པའི་གི་ད་ཚིག་དེ་དང་། ཤེས་རབ་ཀྱིས་ནི་ཆོས་རང་བཞིན་ཡོངས་ཤེས་ནས། ཁམས་གསུམ་མ་ལུས་པ་ཡང་དག་པར་འདའ་བར་འགྱུར། ད་ནང་བཞིན་བྱང་ཆུབ་སེམས་འགྲེལ་གྱི་ཚིག་ད་མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་གྱི་ཚིག་དེ་ལྟར་རྣལ་འབྱོར་བ་རྣམས་ཀྱིས། སྟོང་པ་ཉིད་ལ་གོམས་བྱས་ནས། གོམས་བྱས་ན། བློ་ནི་གཞན་དོན་ལ་དགའ་བ། འགྱུར་བ་ཉིད་དུ་དཀའ་བ་མེད། ཟེར་ནས། འོ་ད་འདི་གསུངས་པ་རེད་ཞུ་ཡ། ད་འདི་ཚོ་ཚང་མ་ཁུངས་རེད་ད། ད་འདི་སྤྱོད་འཇུག་གི་ཚིག་མ་རེད་ད། ད་སྤྱོད་འཇུག་གི་ཚིག་ད་ལྟ་ཤོ་ལོ་ཀ་གཅིག་མ་གཏོགས་འགྲོ་ཡ་མ་རེད། ཤོ་ལོ་ཀ་འདི་བྱས། ཡ། ད་དེ་ནས་ད་གཉིས་པ་འདི་སྤྱོད་འཇུག་གི་ཚིག་ད་ག་རང་རེད། ད་སྤྱོད་འཇུག་གི་ཚིག་འདི་ཡིན་ད། ཡ། ཨ་ལས་སྔོན་ལ་ཡང་ད་དེ་རིང་ཤོ་ལོ་ཀ་གཅིག་འདི་བཤད་བྱས་དེ་བཞག་མེད་འགྲོ། མང་དྲགས་པའི་བཟོ་འདྲ་བྱས་སོང་། འོ་དེ་བཞག་འོ། ད་དེ་རིང་ང་ཚོ་དེ་བཞག་ཨ་ལས་སྔོན་ལ་འགོ་ཅིག་བཙུགས་བྱས། ཨ་ནི་རྟེན་འབྲེལ་གྱི་ཚུལ་བྱས། ཨ་ནི་ང་རང་ཚང་མ་ཁྱེད་རང་ཚོ་ལེའུ་དགུ་པ་གསན་མཁན་ཡིན་ན་འདྲ་འདུག་ང་འདི་ནས་མར་བཤད་མཁན་ཡིན་ན་འདྲ་འདུག་མཐར་འཁྱོལ་བ་ཅིག་ལེའུ་དགུ་པ་འདི་མཐར་འཁྱོལ་བ་ཅིག་བཤད་ཐུབ་ཡ། འདིའི་བར་དུ་དེ་ལ་ཡ། ཨ་ནི་བར་ཆད་ལ་སོགས་པ་གང་ཡང་མ་ཡོང་ཡ། ང་རང་ཚང་མ་སྤྱིར་བཏང་ནས་མི་ཆོས་བཤད་དུས་ཙམ་པ་ལ་ལྷ་དང་། ཅིག་དཀར་ཕྱོགས་ཀྱི་ལྷ་དང་། ཅིག་ཆོས་སྐྱོང་སྲུང་མ་ལ་སོགས་པ་གང་གས་ཀྱི་ད་འཕྲིན་ལས་ཡོད་པ་འདྲ་བ་ཞིག་བཞེས་དགོས་ཡ་ད་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་ངོས་ནས། སོ་སོའི་ངོས་ནས་ཡང་ཅིག་སྨོན་ལམ་དེ་འདྲ་ཞིག་བརྒྱབ་ཐུབ་ན་ཡག་པོ་མེད་འགྲོ་བསམ་གྱི་འདུག་ད་འདི་ཚོ་ཆོས་བྱིན་རླབས་ཆེན་པོ་སོང་ཙང་ཡང་ཁོ་དེ་འདྲའི་གི་ཆ་ནས་ཡང་ཁོ་ཡོང་མ་སྲིད་པ་མ་རེད་བ། དེ་འདྲ་ཡིན་དུས་ཡོང་ད་སྲིད་ཀྱི་མ་རེད་ལབ་ན་ད་མ་འགྲིག་པ་ད་མི་འདུག་སྟེ། ད་ལྷ་བླ་མ་ཚང་མས་ཀྱི་ང་ཚོ་འཕྲིན་ལས་ད་ཡོད་པ་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ཡང་ད་ང་རང་ཚོ་ངོས་དེ་རིང་འདུག་སེ་བྱས་ནས་ཨ་ནི་སྨོན་ལམ་ཅིག་སྐྱོར། ང་ཚོ་འདུག་སེ་བཞག་ཡ་ཡིན་ད། ཨ་ནི་ཁྱེད་རང་ཚོ་ཡིན་ན་སྨོན་ལམ་ཅིག་བརྒྱབ། ད་སྤྱོད་འཇུག་ལེའུ་ཤེས་རབ་ཀྱི་ལེའུ་དེ་ཆ་ཚང་ཅིག་ངའི་ངོས་ནས་སློབ་ཁྲིད་བྱེད་ཐུབ་ཡ་དང་ཁྱེད་རང་ཚོའི་ངོས་ནས་ཉན་ཐུབ་ཡ། མ་འོངས་པ་ལ་ཡང་ཉམས་ལེན་བྱེད་ཐུབ་ཡ། འོ་འདི་འདྲ་ཅིག་བྱུང་བ་ཤོག་ཟེར་སྨོན་ལམ་བརྒྱབ། ངའི་ངོས་ནས་ཨ་ནི་ སྤྱོད་འཇུག་ལེའུ་འདི་ག་རེ་ཟེར་དགུ་པ་འདི་ཆ་ཚང་ཅིག་ཤེས་ཐུབ་ཡ་གི་ཨ་ནི་སྨོན་ལམ་ཡང་ནས་ཡང་དུ་རྒྱབ་གི་ཡིན། འོ་ད་འདི་འདྲ་བོ་ཅིག་ཡིན། ལགས་སོ། ཨ་ནི་ད་ག་ཡིན། ཐུགས་རྗེ་གནང་། ཨ་ནི་དེ་རིང་མཚམས་འདི་དེ་ལ་བཞག་ཨ་ནི་ང་ཚོ་སང་ཉིན་ད་སང་ཉིན་ཟེར་བ་རེད། ཡང་སང་ཉིན་གནངས་ཉིན་ད་ལྟ་ང་སྒེར་གྱི་ལས་དོན་མང་པོ་ཅིག་གི་དོན་དག་ལ་འདུག་སེ་བཤད་ཡ་ཡོང་གི་མི་འདུག་ཨ་ནི་སང་ཉིན་གནངས་ཉིན་དེ་བ་ལ་དུས་ཚོད་རག་ན་ང་ག་ལེ་ག་ལེ་མར་བཤད་ཐུབ་ཡ་གི་འབད་བརྩོན་བྱས་ཡིན། ད་ག་ཡིན། ཐུགས་རྗེ་གནང་།